ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་ལུག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་8དང་ཕྱི་ལོ་2024ལོའི་ཟླ་བ་དྲུག་པའི་ཚེས་14རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་ལྷ་མོའི་བཀའ་ལུང་ཕེབས་པ་ལྟར། མགོན་པོ་གང་ཉིད་མཆོག་དགུང་གྲངས་110 གྲངས་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཏེ་བོད་ཟླ་ལྔ་པའི་ཚེས་པ་5ཉིན་མོ་དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་བསྟུན། བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་ཞབས་ཟུར་པ་དང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་སྐུ་སྲུང་ཟུར་པའི་མཐུན་གྲོགས་བཅས་ཐུན་མོང་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་མཚན་ལམ་དུ་དཔལ་ལྡན་ལྷ་མོའི་བཀའ་ལུང་ཕེབས་པ་ལྟར། མུ་མཐུད་དགུང་གྲངས་110གྲངས་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། ཨ་ནི་ང་རའི་མི་ཚེ་ཆ་བཞག་ན་ཕལ་ཆེར་ཁ་སང་དུ་བ་ཞིབ་ཡིན་བསམ་དྲན་བྱུང་། དཔལ་ལྡན་ལྷ་མོའི་ལུང་བསྟན་ལ་ཡ་ང་ལོ་110གྲངས་ཅིག་བསྡད་ཡ་ཅིག་གི་དཔལ་ལྡན་ལྷ་མོའི་ལུང་བསྟན་གསལ་པོ་ཞེ་པོ་ཅིག་ཡོད། བྱས་ཙང་ང་འདི་མུ་མཐུད་ནས་འདི་ལོ་མང་པོ་ཅིག་བསྡད་ཐུབ་ཡ་ཅིག་གི་ཕལ་ཆེར་འདི་ཐག་ཆོད་པ་ཅིག་རེད། ཨ་ནི་ངས་ཧུར་ཐག་པ་ཐག་བྱེད་ཀྱི་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་གནང་ཤོག། བརྟན་བཞུགས་ཆེད་དུ་བཞུགས་སྒར་དུ་ཕེབས་པའི་གཞུང་ཞབས་ཟུར་པ་ཁོང་རྣམས་ལ་བོད་མིའི་སྒྲིག་འཛུགས་ནས་ཆེ་བསྟོད་སྣེ་ལེན་གྱི་མཛད་སྒོ་ཞིག་གོ་སྒྲིག་ཞུས་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ཀླའུ་ཌི་ཡ་ཤེན་བམ་ལགས་མེག་སི་ཀོའི་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བུད་མེད་རྣམས་ལ་དམིགས་བསལ་གྱི་བྱམས་དང་བརྩེ་བ་ལྡན་ཡོད་སྐོར་གསུངས་ཤིང་། འགོ་ཁྲིད་ཀྱི་ཁྲོད་དུ་བུད་མེད་གང་མང་ཐོན་པ་ཡིན་ན། གོ་ལ་འདིའི་སྟེང་སྔར་ལྷག་བསམ་ཤེས་དང་ཞི་བདེ་ལྡན་པ་ཡོང་རྒྱུའི་ཐུགས་རེ་མཛད་འདུག། གཞན་ཡང་མགོན་པོ་གང་ཉིད་མཆོག་དེ་སྔ་མེག་སི་ཀོར་ཆིབས་བསྒྱུར་སྐབས། ཡུལ་དེའི་མང་ཚོགས་ནས་མགོན་པོ་གང་ཉིད་ཀྱི་འགྲོ་བ་མིའི་རིན་ཐང་དང་གཅིག་གྱུར་གྱི་འདུ་ཤེས་གོང་མཐོར་གཏོང་བའི་ཐུགས་འགན་ལ་དོ་སྣང་དང་དགའ་མོས་གནང་གི་ཡོད་པ་ཐུགས་དྲན་གསོ་དང་སྦྲགས། མེག་སི་ཀོའི་བུད་མེད་སྲིད་འཛིན་ཐོག་མ་ལྕམ་སྐུ་ཁོང་གི་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་ཐུགས་སྨོན་མཛད་འདུག། ཁ་སང་ཕྱི་ཚེས་13རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་National Endowment for Democracy་ཞེས་ཨ་རིའི་རྒྱལ་ཡོངས་མང་གཙོ་ཡར་རྒྱས་བསྟི་གནས་ཁང་ནས་Democracy Service Medal་ཞེས་མང་གཙོའི་ལས་འགུལ་གྱི་གཟེངས་རྟགས་ཕུལ་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སིར་རྟེན་གཞི་བྱས་པའི་ཨ་རིའི་རྒྱལ་ཡོངས་མང་གཙོ་ཡར་རྒྱས་བསྟི་གནས་ཁང་ནས་འགྲོ་བ་མིའི་ཐོབ་ཐང་དང་རང་དབང་། མང་གཙོ་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་ཚོགས་སྒེར་ཁག་ལ་མང་གཙོའི་གཟེངས་རྟགས་འབུལ་སྲོལ་ཡོད་པ་ལྟར། ཁ་སང་ཝ་ཤིང་ཏོན་ཌི་སིར་འཚོགས་པའི་གཟེངས་བསྟོད་མཛད་སྒོའི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྲུང་སྐྱོབ་ཀྱི་ལས་དོན་ཐོག་ལ་དབུ་ཁྲིད་གནང་བར་ཆེ་བསྟོད་ཀྱི་མང་གཙོའི་ལས་འགུལ་གྱི་གཟེངས་རྟགས་ཕུལ་ཡོད་པ་རེད། And this award is for the people I serve, for the Tibetan people, for the Central Tibetan Administration. མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཀྱི་དུས་སྐབས་འདིར། རྒྱལ་སྤྱིའི་གཞུང་དང་སྒྲིག་འཛུགས་ཁག་ནས་བོད་རྒྱའི་དཀའ་རྙོག་སེལ་བའི་གྲོས་མོལ་ལ་རྒྱབ་སྐྱོར་ཙམ་མ་ཡིན་པར། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་མངོན་གསལ་ཐོག་ནས་རྒྱབ་སྐྱོར་དང་། རྒྱ་ནག་གཞུང་དང་མཉམ་དུ་གླེང་སློང་དགོས་པའི་གནད་འགག་སྐོར་ལ་གསུངས་ཤིང་། འདི་ལོའི་མང་གཙོའི་ལས་འགུལ་གྱི་གཟེངས་རྟགས་ཐོབ་པ་འདིས་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཆེད་དུ་བཞེས་པ་ཡིན་ཅེས་གསུངས་ཡོད་པ་རེད། We are born in this world as a free person. All human beings are born to be free, not to be enslaved physically or mentally. And this is exactly what is happening inside Tibet, and we need your support more than ever before. And thank you again for honoring us with this award. And I receive this very humbly on behalf of all the Tibetans inside Tibet and outside Tibet, and on behalf of all my colleagues who are in Dharamsala, because democracy doesn't happen because of one person. It happens because of everybody. Thank you very much. གཞན་ཡང་མཛད་སྒོའི་ཐོག་ལ་ཨ་རིའི་རྒྱལ་ཡོངས་མང་གཙོ་ཡར་རྒྱས་བསྟི་གནས་ཁང་ནས་བོད་དོན་ལས་འགུལ་བསྟི་གནས་ཁང་ལ་ཡང་མང་གཙོའི་གཟེངས་རྟགས་ཕུལ་ཡོད་པ་མ་ཟད། སྐུ་ཚེ་ཧྲིལ་པོར་འཛམ་གླིང་ས་ཕྱོགས་གང་སར་འགྲོ་བ་མིའི་ཐོབ་ཐང་དང་རང་དབང་སྲུང་སྐྱོབ་ཐོག་ལ་ཐུགས་ཁུར་ཆེ་བཞེས་ཀྱིས་ཕྱག་ལས་གནང་མཁན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་ལ་མང་གཙོའི་ལས་འགུལ་གྱི་གཟེངས་རྟགས་ཡང་ཕུལ་ཡོད་པ་རེད། ལྕམ་སྐུ་ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་མཛའ་གྲོགས་ཤིག་ཡིན་ལ། བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་གཡོ་བ་མེད་པ་གནང་མཁན་ཞིག་ཡིན་པ་རེད། མ་ཟད་ཨ་རིའི་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་རིམ་པ་ངོ་སྤྲོད་དང་གཏན་འབེབས་ཀྱི་བརྒྱུད་རིམ་ནང་ལ་ལྕམ་སྐུ་ཁོང་ནི་མདུན་དུ་ཐོན་ནས་ཚད་མཐོའི་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད། འདི་ལོའི་སྤྱི་ཟླ་2་པ་དང་5་པ་སོ་སོར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གཏན་འབེབས་ཟིན་ཡོད་པ་དང་། གྲོས་ཚོགས་གོང་འོག་གཉིས་ཀྱི་ཁྲིམས་འཆར་གྱི་ཚིག་བརྗོད་མཐུན་འགྲིག་དང་འབྲེལ། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་ཁྲིམས་འཆར་དེ་ཚད་མཐོའི་མང་མོས་ཀྱི་རྒྱབ་སྐྱོར་དང་སྦྲགས། ཁྲིམས་འཆར་དེ་ཁྲིམས་སུ་གཏན་འབེབས་ལག་བསྟར་ཡོང་སླད་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བཅས་འབུལ་རྒྱུ་ཡིན་པ་རེད། གཏམ་བཟང་གི་གནས་ཚུལ་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དགའ་བསུ་དང་སྦྲགས། བོད་དོན་ཁྲིམས་འཆར་འདི་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ཀྱི་བདག་དབང་ལ་འཁྱོག་བཤད་བྱེད་བཞིན་པར་ཁ་གཏད་གཅོག་གི་ཡོད་སྐོར་གསུངས་ཤིང་། འབྲེལ་ཡོད་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་རེད། བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་འཆར་དེར་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་འོས་བསྡུ་གནང་སྐབས། གྲོས་ཚོགས་འཐུས་མི་གྲངས་391་གི་རྒྱབ་སྐྱོར་དང་། གྲོས་ཚོགས་འཐུས་མི་གྲངས་26་གི་དགག་བྱ། ད་ནང་བཞིན་གྲོས་ཚོགས་འཐུས་མི་གྲངས་14་ནས་འོས་བླུགས་མེད་པས། ཁྲིམས་འཆར་དེར་ཚད་མཐོའི་མང་མོས་ཀྱི་སྒོ་ནས་གཏན་འབེབས་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ནས་ཁྲིམས་ཡིག་གཏན་འབེབས་ཀྱི་བརྒྱུད་རིམ་མཐའ་མ་དེ་ལེགས་གྲུབ་ཀྱིས། རིང་མིན་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་ཏེ་རྒྱལ་ཁབ་ཀྱི་ཁྲིམས་ཆགས་ཀྱི་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ལ་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་འདུག། བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་འདི་བཞིན་ཁེ་ན་ཌའི་བྷི་ལོག་ཀུ་བ་ཀོ་བ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལེག་སིས་བྷྲུ་ནེལ་ཏུ་སིབ་ལགས་ཀྱིས་བསྣམས་ཕེབས་པ་དང་། གྲོས་ཆོད་འདིའི་ནང་ལ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་ཆོས་དང་རིག་གཞུང་བཙན་བསྒྱུར་བྱེད་བཞིན་པར་སྐྱོན་བརྗོད་དང་། རྒྱ་ནག་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་མི་ཆོག་ལ། བོད་མི་རྣམས་ལ་ཆོས་ལུགས་དང་དཔལ་འབྱོར། སྤྱི་ཚོགས། རིག་གཞུང་དང་འབྲེལ་བའི་སྲིད་བྱུས་ཐད་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་སྐོར་གསལ་ཡོད་པ་རེད། ཐེངས་འདིར་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ལ་བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་བར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དགའ་བསུ་དང་འབྲེལ། གྲོས་ཆོད་གཏན་འབེབས་གནང་བ་དེ་ཡིས་བོད་ནང་གི་བོད་མི་ཚོས་བློས་གཏོང་གནང་བ་དེ་བརྗེད་མེད་པའི་བརྡ་ལན་ཤུགས་ཆེ་སྤྲད་ཡོད་ལ། གྲོས་ཆོད་ངོ་སྤྲོད་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལེག་སིས་བྷྲུ་ནེལ་ཏུ་སིབ་ལགས་དང་། རྒྱབ་སྐྱོར་གནང་མཁན་ཆབ་སྲིད་ཚོགས་པ་ཡོངས་ལ་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་རྒྱ་གར་དབུས་གཞུང་གི་གྲོས་ཚོགས་ཀྱི་གནད་དོན་དང་འབྲེལ་བའི་བློན་ཆེན་ལས་ཁུངས་དང་། གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་བློན་ཆེན་ལས་ཁུངས་གཉིས་ཀྱི་བློན་ཆེན་དུ་བསྐོ་གཞག་བྱུང་བར་འཚམས་འདྲི་ཞུས་ཡོད་ལ། སྐུ་ཞབས་སུ་བྷྲ་མ་ནི་ཡམ་ཇའི་ཤང་ཀར་མཆོག་སླར་ཡང་རྒྱ་གར་དབུས་གཞུང་གི་ཕྱི་སྲིད་བློན་ཆེན་དང་། སྐུ་ཞབས་ག་ཇེན་དྲ་སིང་ཤེ་ཁ་ཝཏ་མཆོག་རྒྱ་གར་གྱི་རིག་གཞུང་དང་ཡུལ་སྐོར་སྤྲོ་འཆམ་གྱི་བློན་ཆེན་སོ་སོར་བསྐོ་གཞག་བྱུང་བར་འཚམས་འདྲི་ཞུས་ཡོད་པ་རེད། ཡང་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུ་དང་འབྲེལ་དེ་སྔ་སྤྱི་ཟླ་4་པའི་ཚེས་9་ནས་དབུ་འཛུགས་ཀྱིས་བོད་དོན་ཆེད་དུ་ཡུ་རོབ་ཅེས་པའི་ལས་འགུལ་ཞིག་སྤེལ་ཡོད་པ་དེའི་ཐོག་ལ། ཡུ་རོབ་གྲོས་ཚོགས་འཐུས་མི་ཡི་འོས་མི་གྲངས་115་ནས་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་དམ་བཅའ་དང་འབྲེལ་ལས་འགུལ་མཇུག་སྒྲིལ་འདུག། བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་གཞི་རྩའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་དུས་མཚམས་འདིར། སྐབས་གསར་པའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམས་ནས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་སྔར་ལྷག་རྒྱབ་སྐྱོར་གནང་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། བོད་ཀྱི་གནད་དོན་འདི་ཡུ་རོབ་གྲོས་ཚོགས་སུ་གཙིགས་ཆེར་འཛིན་པར། ཡུ་རོབ་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་གནང་རྒྱུ་གནད་འགག་ཆེན་པོ་ཡིན་པ་གསུངས་འདུག། མ་ཟད་སྐུ་ཚབ་དོན་གཅོད་ཀྱིས་ཐེངས་འདིའི་བོད་དོན་ཆེད་དུ་ཡུ་རོབ་ཅེས་པའི་ལས་འགུལ་ལེགས་གྲུབ་བྱུང་བ་འདི་བཞིན། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་རྣམ་པ། བོད་རང་བཙན་སློབ་ཕྲུག་ཚོགས་པ། ཡུ་རོབ་ཁུལ་གྱི་བོད་རིགས་ཚོགས་པ་ཁག་བཅས་ཐུན་མོང་གི་མཉམ་རུབ་ལས་བྱུང་བ་ཞིག་ཡིན་པ་གསུངས་འདུག། བོད་དོན་ཆེད་དུ་ཡུ་རོབ་ཅེས་པའི་ལས་འགུལ་འདི་བཞིན་སྦེལ་ཇམ་སྐུ་ཚབ་དོན་ཁང་དང་ཡུ་རོབ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་མཉམ་འབྲེལ་གྱིས་སྤེལ་གནང་བ་ཞིག་ཡིན་པ་དང་། ལས་འགུལ་དེ་ལ་ཡང་དབྱིན་ཡུལ་སྐུ་ཚབ་དོན་ཁང་དང་སུད་སི་སྐུ་ཚབ་དོན་ཁང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ནས་རྒྱབ་སྐྱོར་གནང་ཡོད་པ་རེད་འདུག། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཚིགས་དང་བསྟུན། ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་ཀྱིས་སྣེ་ཁྲིད་པའི་ས་གནས་བོད་མི་རྣམས་ནས་ལྡེ་ར་ལྡུན་གྱི་པ་རེ་ཐང་ཆེན་ནས་ཁུལ་དེའི་མེ་འཁོར་བབས་ཚུགས་བར་དུ་ཁོར་ཡུག་གཙང་བཟོའི་ལས་གཞི་ཞིག་སྤེལ་ཡོད་པ་རེད། ཁོར་ཡུག་གཙང་བཟོའི་ལས་འགུལ་འདིའི་ནང་ལ་ཉེ་འཁོར་གྱི་བཙུན་དགོན་ཁག་དང་སློབ་གྲྭ་ཁག་བདེ་སྐྱིད་གླིང་། ཀླེ་མེན་ཊའུན་དོན་གྲུབ་གླིང་། ཧ་པ་པུར། དགེ་འཕེལ་གླིང་། ཚེ་རིང་དོན་ལྡན་གླིང་། རཱཇ་པུར། མན་ཌུ་ཝ་ལ་གླིང་ཚང་གཞིས་ཆགས་བཅས་ནས་ཁྱོན་བོད་མི་གྲངས་358་མཉམ་ཞུགས་གནང་འདུག། བོད་མི་ཚོས་ཁོར་ཡུག་གཙང་བཟོའི་ལས་འགུལ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱིས་མཚོན་པའི་རྒྱ་གར་དབུས་དང་མངའ་སྡེའི་གཞུང་ནས་འདས་པའི་ལོ་ངོ་65་ལྷག་གི་རིང་བཙན་བྱོལ་བོད་མི་ཚོ་ལ་གཏོང་ཕོད་ཆེན་པོས་མཐུན་འགྱུར་རམ་འདེགས་གནང་བར་ཐུགས་རྗེ་ལེགས་འབུལ་ཞུ་ཆེད་སྤེལ་གནང་བ་ཞིག་ཡིན་པ་རེད་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།